ལོ་1000ཙམ་ནས་གཞིས་ལུས་བོད་མིའི་དཀའ་སྡུག་དང་ཕྱི་ལོ་1959འི་འབོད་སྒྲའི་འོག་ས་གནས་རྒྱ་ནག་གཞུང་ཚབ་ཏུ་སྐད་འབོད་དང་རྒོལ་མཆོང་གི་ལས་འགུལ་སྤེལ་གནང་སོང་བ་དང་། སྐབས་དེར་ལས་འགུལ་བ་མང་པོ་ཞིག་སེམས་ཚོར་ཆེན་པོས་བརྙན་ཐུང་གི་མིག་ཆུ་བཏང་གིན་བཏང་གིན་རྒྱ་ནག་གཞུང་ནས་བོད་ནང་དྲག་གནོན་མཚམས་འཇོག་དགོས་པ་དང་། འཛམ་གླིང་མང་ཚོགས་ནས་བོད་ལ་རྒྱབ་སྐྱོར་གནང་དགོས། བོད་ལ་རང་དབང་དགོས་སོགས་སྐད་གསང་མཐོན་པོས་འབོད་སྒྲ་སྒྲོག་ཡོད་ཅིང་། སྐད་འབོད་གནང་མཁན་དང་རྒོལ་མཆོང་བའི་ཁྲོད་ཁྱོན་ལས་འགུལ་བ་100ལྷག་ཐད་ཀར་འཛིན་བཟུང་བྱས་ཡོད་ནའང་། ཉེན་རྟོག་པས་ཆུ་ཚོད་4ཙམ་རྗེས་སུ་ཁོང་རྣམ་པ་གློད་གྲོལ་བཏང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཅ་ལུང་ལྡི་ལི་ཞེས་པའི་ཐེངས་འདིའི་ལས་འགུལ་ཉིན་དང་པོ་སྟེ་30འི་དུས་དྲན་ཉིན་རྒྱ་གར་དང་བལ་ཡུལ་ནང་གི་ས་གནས་ཁག་མི་འདྲ་བ་33བརྒྱད་ནས་ལས་འགུལ་བ་1000བརྒལ་བས་རམ་ལི་ལ་ནས་ཇན་ཏར་མན་ཏར་བར་ལ་གོམ་བགྲོད་སྐད་འབོད་གནང་ཡོད། འཛམ་གླིང་རྒྱལ་ཚོགས་ཡར་ལོངས་དགོས། ང་ཚོར་དྲང་བདེན་བྱེད་དགོས་ཞེས་པའི་འབོད་ཚིག་ཐོག་ནས་ཁག་ཅིག་ལྕགས་རིའི་སྟེང་དུ་འཛེགས་ནས་མཆོང་ཐབས་བྱེད་སྐབས། ཉེན་རྟོག་དམག་མི་100སྐོར་ཞིག་དང་ལས་འགུལ་བའི་བར་ལ་ཕར་ཚུར་འབུད་རྒྱག་གཏོང་རེས་ཏོག་ཙམ་བྱུང་ཡོད་ནའང་། སྐབས་དེར། བདེན་པའི་དཔང་པོ་མཛོད་ཅིག་འཛམ་གླིང་མི་མང་ང་ཚོའི་རྒྱབ་ཏུ་ལོངས་ཤོག་བདེན་པའི་དཔང་པོ་མཛོད་ཅིག